དེ་རིང་གླེང་མོལ་གྱི་ལེ་ཚན་ནང་བཀའ་ཟུར་ཁོ་ལག་ཚང་བསོད་ནམས་སྟོབས་རྒྱལ་ལགས་ཀྱིས་སྲི་ཞུ་བའི་ལས་དོན་དང་འབྲེལ་བའི་གི་སྲི་ཞུ་བ་ཞིག་གི་ཉིན་དེབ་ཅེས་པ་དེབ་དེའི་ནང་དོན་ཁག་ཅིག་གི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། བཀའ་ཟུར་ཁོ་ལག་ཚང་བསོད་ནམས་སྟོབས་རྒྱལ་ལགས་ནི་བོད་དུ་འཁྲུངས་ཤིང་། རྒྱ་ནག་གིས་བོད་ལ་བཙན་འཛུལ་རྗེས་རྒྱ་གར་དུ་སྐྱབས་བཅོལ་དུ་ཡོང་ནས། སློབ་གཉེར་རྗེས་ཕྱི་ལོ་1978་ལོ་ནས་གཞུང་ཞབས་ནང་ལ་ཞུགས། རིམ་བཞིན་གཞིས་ཆགས་ཁག་ནང་ལ་ད་གང་ནང་སྲིད་ལས་དོན་གྱི་ཐོག་ལ་ཐུག་པ་རིམ་འཛིན་གྱིས། ཕྱི་ལོ་2001་ལོ་ལ་དྲུང་ཆེ་ལ་བསྐོ་གཞག་གིས་སྣེ་ལེན་འབྲེལ་མཐུད་ཁང་གི་འགན་འཛིན་དང་། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ། མ་སུ་རུ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་དྲུང་ཆེ། ཕྱི་ལོ་2012་ནས་བཟུང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ། བཀའ་ཤག་སྐབས་15་པའི་གི་ཕྱི་ལོ་2016་ནས་2021་བར་ལ་ནང་སྲིད་བཀའ་བློན་གྱི་ཐུགས་འགན་བཞེས་ཡོད་པ་བཅས་མི་ལོ་བཅུ་ཕྲག་བཞི་ལྷག་གི་རིང་ལ། བོད་མིའི་སྒྲིག་འཛུགས་ནང་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ཕྱག་ལས་གནང་ནས་ལོ་ཤས་ནས་བཟུང་རྒན་ཡོལ་དུ་ཕེབས་རྗེས། ད་ཆ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་སེ་ར་ཆོས་སྒར་ཉེ་འཁྲིས་སུ་ཚེ་རིང་དགེ་འཕེལ་གླིང་ཞེས་སྲི་ཞུ་བའི་བགྲེས་ཡོལ་ཁང་ཞིག་ནང་ལ་བཞུགས་ཀྱི་ཡོད་པ་རེད། སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་ཚང་གི་ཡོད། ལགས་སོ། ད་དེང་ཞག་ཁྱེད་ད་རྒན་ཡོལ་ཕེབས་ཚར་རེད། ཕ་གི་རྒྱ་གར་ལྷོ་ཕྱོགས་ཀྱི་ད་ལྟ་ཀྱི་བགྲེས་ཡོལ་ཁང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གསོལ་བ་ནང་བཞིན་གྱི་བགྲེས་ཡོལ་ཁང་དེ་འདྲ་ཅིག་ནང་ལོགས་ལ་ད་ད་ལྟ་ཁྱེད་དེ་འདྲ་བཞུགས་བསྡད་ཀྱི་ཡོད་ས་རེད། ཕ་གི་ལ་ཁྱེད་གཙོས་པའི་གཞན་ཅིག་ད་ཅིག་བོད་མིའི་སྲི་ཞུ་བ་ག་ཚོད་ཙམ་འདྲ་པོ་ཞིག་ཡོད་རེད་ད་ལྟ་ཡི་ག་སོ། ད་ལྟའི་ཆ་ལ་ཡང་ང་ཚོ་དེ་ཕལ་ཆེར་ད་བགྲེས་ཡོལ་བ་ཕལ་ཆེར་20་ཙམ་ཅིག་ཡོད། ད་ལྟ་དེ་ཡོད་བསྡད་པ་དེ། ད་དེའི་ནང་ནས་རེ་ཟུང་རེ་ཟུང་ཡང་ནང་གི་དཀའ་ངལ་དང་ཅིག་དེ་འདྲའི་གི་སོ་སོའི་འཚོ་རྟེན་གྱི་ཅིག་རྐྱེན་པས་དེ་ཕེབས་མ་ཐུབ་པ་དེ་འདྲའི་དུད་ཚང་གཉིས་གསུམ་འདྲ་ཅིག་ཡོད་རེད། ལགས་སོ། ད་ལྟ་ད་དེ་རིང་གཙོ་བོ་དེ་ཁྱེད་ཀྱི་སྲི་ཞུ་བ་ཞིག་གི་ཉིན་དེབ་ཟེར་ཡ་གི་དེབ་དེའི་སྐོར་ལ་ཅིག་ཞུ་ཡ་ཡིན། དེབ་དེ་ད་ད་ལྟ་དེ་ངེད་ཀྱིས་ཅིག་ལྟ་ཡ་བྱུང་སོང་། ད་འདི་ནང་གི་ད་ཅིག་དུས་ཚོད་དེ་ཚོ་གནད་འགག་ཅིག་མང་པོ་ཅིག་སྐབས་སུ་ད་ཁྱེད་ཀྱིས་ཅིག་ཕྱག་ལས་གནང་དགོས་ཡ་གི་དུས་ཚོད་དེ་འདྲ་ཅིག་ད་ཏག་ཏག་འཁེལ་བསྡད་ཡོད་ཡ་གི་དེ་འདྲ་འདྲ་པོ་ཅིག་བྱུང་ཤག་དང་པོ་དེ་དེབ་དེ་དེ་འདྲའི་ཕྱག་ལས་སྤེལ་གནང་དགོས་ཡ་དེ། དེ་འདྲའི་ཅིག་རྩོམ་འབྲི་གནང་དགོས་ཡ་དེ་ཁྱེད་ལ་ཀུན་སློང་དང་ཅིག་སྐུལ་ལྕག་འདྲ་པོ་ཅིག་གཙོ་བོ་དེ་ག་རེ་འདྲ་པོ་ཅིག་ཐོག་ནས་ཐེབས་པ་ཡིན་ན་ལགས། ལགས་སོ། ད་དུས་རྒྱུན་རྩ་བའི་ངའི་གི་ཅིག་དེབ་དང་དེ་འདྲའི་ཅིག་ལོ་རྒྱུས་ཅིག་འབྲི་ཐུབ་ན་བསམ་ཡ་ཅིག་གི་རེ་བ་འདྲ་ཧ་ལམ་མེད་བསྡད་པ་བཟོ་འདྲ་ཞིག་རེད། རེད་དེ་ད་དུས་རྒྱུན་ང་ད་ཅིག་གི་གཞུང་གི་ལས་ཀ་ལས་བྱས་བསྡད་པའི་རིང་ལ་ཡ། ཨ་ནི་ཅིག་བླ་སྤྲུལ་རྣམ་པ། མཁན་པོ་རྣམ་པ། ད་ག་ནང་བཞིན་གྱི་གཞུང་གི་ང་རང་ཚོའི་གནད་ཡོད་ཀྱི་མི་སྣ། དེ་འདྲའི་མཉམ་དུ་ལ་སྐབས་སྐབས་ལ་ཡང་ང་ཚོ་ཅི་སྤྲོ་མ་སྤྲོ་གི་བཀའ་མོལ་དེ་འདྲ་གནང་བའི་སྒང་ལ་ཡང་ཨ་ནི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ཁོ་རིམ་པ་ཆེ་མང་པོ་ཅིག་ཆགས་ཡོང་དུས། ཁོ་རང་ཚོས་ད་དེ་ལོ་རྒྱུས་དེ་ཞེ་པོ་ཅིག་བསྡད་འདུག་དེ་འདྲའི་གི་ལོ་རྒྱུས་ཅིག་བཀོད་ཐུབ་ན་གསུང་མཁན་འདྲ་དེ་འདྲའི་ད་རེ་སྐུལ་བྱེད་མཁན་མང་ཉུང་ཅིག་བྱུང་སོང་། སོང་ད་སོ་སོའི་གི་བསམ་བློའི་ནང་ལ་དེ་འདྲའི་ཅིག་ཅིག་སྟོན་ཐུབ་ཀྱི་རེད་བསམ་ཡ་གི་དམིགས་བསལ་གྱི་བསམ་བློ་ཞིག་གང་མེད། མེད་དེ་ད་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་སྔ་རྗེས་བཀའ་དགོངས་དགོངས་དོན་ལ་ཡ། ང་རང་ཚོའི་བོད་པའི་གི་མི་རིགས་ཚོ་གི་ཡ། ཆབ་སྲིད་ཀྱི་བོད་བསྟན་སྲིད་ཀྱི་ཡང་ཅིག་གི་ཐོག་ལ་ཡ་ཞབས་འདེགས་ཞུས་བཞག་པ། དེ་ལྟར་མ་བྱུང་བ་ཡིན་ན་སོ་སོ་སོའི་གི་ལོ་རྒྱུས་ཀྱི་གནས་སྟངས་གང་ཡོད་བསྡད་པ་དེ། ཅིག་ང་ཚོ་རྒན་པའི་གི་ཤེས་ཚོད་ཙམ་ལ་མ་བཞག་ཞེས་བྱས་ནས། འདི་ཡིག་ཐོག་ལ་ཕབ་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཞེས་བྱས་ནས་བཀའ་ཆོས་ད་བཀའ་སློབ་ལམ་སྟོན་སྔ་རྗེས་ཕེབས་པ་གི་དེའི་དགོངས་དོན་ཆ་ཤས་ཙམ་ཅིག་འགྲུབ་པའི་དོན་དག་ལ་ཡ། ང་རའི་བར་ལམ་ད་ལོ་ངོ་འདི་ག་ཚོད་རིང་ལ་ལས་ཀ་ལས་བཞག་པ་དེའི་གི་མཐོང་ཐོས་མྱོང་གསུམ་གྱི་གནས་ཚུལ་དེ་གང་དྲན་པ་དེ། ཨ་ནི་ད་རིང་གི་དེབ་ནང་ལ་ཡ་ནག་བྲིས་སུ་བཀོད་དགོས་ཡ་གི་གནས་སྟངས་འོ་དེ་འདྲ་གཅིག་ཆགས་སོང་། རེད་དེ་ད་དེབ་དེ་བཀོད་དགོས་ཡ་གི་གནད་འགག་གཉིས་པ་དེ། ད་ག་འདྲ་དེའི་ནང་ལ་གང་བཀོད་བཞག་པ་དེ་ཚོའི་རིགས་དེ་ང་ཚོ་ཟུར་གཏམ་སྒྲོ་བཏགས་དང་མཛེས་རྒྱན་ལྟ་བུ་མ་ཡིན་པ། ཅིག་ལོ་རྒྱུས་ཁུངས་ལྡན་ཅིག་ཨ་ནི་སྲི་ཞུ་བའི་ཉིན་དེབ་ཟེར་ཡ་ཅིག་གི་ངོས་འཛིན་གཙང་མ་ཐུབ་ཡ་ཅིག་གི་དོན་དག་ལ་ཡ་དཔེ་མ་སྲིད་ངས་ད་འབད་བརྩོན་ཆེན་པོ་ཞུས་ཡོད་ཞུ་བ་ཡིན། ལགས་སོ། ཁྱེད་ཀྱིས་དེ་ལ་སྲི་ཞུ་བའི་ཉིན་དེབ་གསུང་དགོས་ཡ་དེ། ད་ཁྱེད་ཀྱིས་རྒྱུན་ལྡན་ཕྱག་ལས་གནང་བའི་སྐབས་སུ་ ཉི་མ་ཉི་མ་ལ་ག་རེ་བྱུང་པ་དེ་ཉིན་ཐོ་འགོད་ཀྱི་ཡོད་པས། དེ་འདྲའི་ཐོག་ལ་ཤུགས་ཆེན་པོ་གི་གཞི་བཞག་པ་དེ་འདྲ་ཅིག་རེད་པས། དེབ་དེ་ནང་གི་ནང་དོན་དེ་ཚོ། རྩ་བའི་ཉིན་དེབ་ཟེར་དུས་སྒང་ལ་ཡང་ད་སྲིད་གཞུང་འགོ་བཙུགས་པ་ནས་བཟུང་སྟེ་མཐའ་མའི་བགྲེས་ཡོལ་མ་ཐོན་བར་གྱི་ལོ་རྒྱུས་དེ་ཉིན་དེབ་ནང་ལ་བཀོད་དགོས་ཡ་གི་གནད་འགག་ཞིག་རེད་འདུག་སྟེ། ང་ཚོ་ལོ་ཆུང་བའི་སྒང་ལ་ཡང་ལས་ཀ་ལས་པའི་ཡང་གཞུང་ཞབས་ལ་ཞུགས་ཚར་བའི་རྗེས་ལ་ཡང་ཉིན་དེབ་ཟེར་དེ་དེ་ག་ཚོད་གལ་ཆེན་པོ་ཡིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཐུབ་ཡོད་མ་རེད། སོང་ཙང་ད་ཆ་སོ་སོའི་ལོ་རྒྱུས་འདི་འདྲ་ཅིག་ཡང་ད་བཀོད་ཡོང་པའི་སྒང་ལ་ཡང་སྔ་ས་རང་ནས་ཐོག་མར་ལས་བྱེད་ཡར་ཞུགས་པ་ནས་བཟུང་སྟེ་མཐའ་མའི་བགྲེས་ཡོལ་མ་ཐོན་བར་གྱི་སྐབས་དེའི་གི་ལོ་རྒྱུས་གང་བྱུང་བཞག་པ་དེ་ཉིན་དེབ་ནང་ལ་བཀོད་བྱེད་ཐུབ་ཡོད་པ་ཡིན་ན། ད་རིང་ངའི་གི་སྲི་ཞུ་བའི་ཉིན་དེབ་ཟེར་ཡ་དེ་དངོས་གནས་ལོ་རྒྱུས་དང་ལྡན་པའི་གི་དེབ་ཅིག་ཆགས་ཡ་གི་རེ་བ་རེད་འདུག་རེད་འདུག་སྟེ། ད་དེ་འདྲའི་གི་ཅིག་སྐབས་དེ་དུས་བསམ་བློ་ཟེར་ག་མེད་པ་ཡིན་དུས་སྒང་ལ་ཡ། ད་གནད་འགག་ཆེ་ཆེ་དང་ཅིག་དེ་འདྲའི་གི་གང་དྲན་པ་དེ་བཀོད་བཞག་པ་མ་གཏོགས་ཅིག་དེ་འདྲའི་ཉིན་རེ་ཉིན་རེ་གི་ཉིན་དེབ་ཅིག་ཐོ་འགོད་བྱས་བཞག་འདྲ་དེ་འདྲའི་གང་ཡང་བྱུང་མི་འདུག་དེ་དཔེ་མ་སྲིད་སྐྱོན་ཆེན་པོ་བྱུང་ཤག་སོང་ཙང་ད་རེས་ངའི་བརྒྱུད་རིམ་འདིའི་ཐོག་ནས་ཡང་མ་འོངས་པ་ལ་ཡང་མི་ཚེ་གི་ལོ་རྒྱུས་བཀོད་གནང་མཁན་དང་ཅིག་དེ་ཡོད་པ་ཡིན་ན་ཉིན་དེབ་བཀོད་དགོས་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཤག་ཞེས་བྱས་ནས་དེ་གསལ་འདེབས་ཞུ་ཡ་གི་འདོད་པ་ཅིག་བྱུང་སོང་། ལགས་སོ། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་མང་པོ་ཅིག་དེ་འདྲའི་རྒན་ཡོལ་ཕེབས་འགྲོ་གི་ཡོད་རེད། ཨ་ནི་ད་ཅིག་བཀའ་བློན་དང་དྲུང་ཆེ། ད་ཅིག་ལས་ཀྱི་སྣེ་མོ་བ་དེ་ཚོ་གིས་ད་ཅིག་མི་ཚེ་ནང་ལོགས་ལ་ཕྱག་ལས་ག་རེ་གནང་པ་དེ་ཚོ་ཚང་མ་ཅིག་ཡིག་ཐོག་ལ་ཅིག་འཁོད་པ་ཡིན་ན་དངོས་གནས་དྲང་གནས་ད་མི་རབས་རྗེས་མ་དེ་ཚོ་གིས་ཅིག་མཇལ་རྒྱུ་ཡོད་པ་གནད་འགག་ཞེ་པོ་ཅིག་ཆགས་ཡ་དེ་འདྲ་ཡིན་ས་རེད། ད་དེ་ནང་བཞིན་ཅིག་དེ་འདྲའི་གི་དེབ་དེ་འདྲ་ཐོན་ཡོང་གི་འདུག་ཉེ་ལམ་རང་ཡང་ད་ལྟ་ཅིག་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་ཀྱིས་བོད་རྒྱ་གསང་བའི་གི་བརྒྱུད་ལམ་ཟེར་དེ་འདྲ་ཅིག་ཡང་ཅིག་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་བྱས་བྱས་ནས་ཉེ་ཆར་རང་པར་སྐྲུན་བྱས་ཚར་བ་དེ་འདྲ་ཅིག་ཡིན་ས་རེད། ཨ་ནི་དེ་ཚོ་ཚང་མ་དེ་གནད་འགག་ཆེན་པོ་ཅིག་དང་ལྷག་པར་དུ་ཁྱེད་ཀྱིས་ད་ལྟ་དེབ་འདི་གི་ད་ཅིག་ཆེད་བརྗོད་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་རང་གིས་ཅིག་ཕྱག་བྲིས་ཅིག་བཙུགས་གནང་འདུག་ཨ་ནི་འདི་ལ་བོད་རྒྱལ་ཁབ་དང་མི་རིགས་ཅིག་གི་དོན་དུ། ཨ་ནི་མི་རབས་གསར་པ་ཚོའི་ཆེད་དུ་ཨ་ནི་ཡིག་ཐོག་ལ་བཀོད་ཐུབ་ན་གསུང་ཡ་གི་དེ་འདྲའི་གི་ལ་སོགས་པ་གི་ཅིག་ཡག་པོ་ཞེ་པོ་བྱུང་འདུག་ཟེར་ནས་ད་ཅིག་བསྔགས་བརྗོད་མཛད་གནང་ཤག་དེ་བྱས་ཡོང་དུས་ད་ད་ལྟ་དེབ་དེ་ནང་གི་གནད་དོན་འགའ་ཤས་ཅིག་གི་ཐོག་ལ་འགྲོ་ནས་འགྲོ་སོང་། ཁྱེད་ཀྱིས་ད་ལྟ་ཅིག་སྦིར་གསོག་སྒར་སློབ་གྲྭ་འགན་འཛིན་སྐབས་སུ་དེ་ནང་གི་དེབ་ནང་ལོགས་ལ་གསལ་པོ་མང་པོ་ཅིག་འཁོད་ས། ཨ་ནི་ཁྱེད་ཀྱིས་དེ་ནང་ལོགས་ལ་ཅིག་འདི་འདྲ་ཅིག་གསུངས་འདུག་གསོག་སྒར་སློབ་གྲྭ་དེ་སྟག་ཚང་ལྟ་བུ་ལ་ངོས་འཛིན་གྱིས་འགན་འཁུར་མཁན་འགྲོ་མཁན་མེད་པའི་གི་དེ་འདྲའི་ཅིག་གི་དུས་ཚོད་ཅིག་ལ་ཁྱེད་ཕྱིན་ནས་ཨ་ནི་སློབ་ཕྲུག་དེ་ཚོ་ཡག་པོ་ཅིག་བཅུན་ཐུབ་པ་དང་ཅིག་ག་རེ་ཡིན་ནའི་ཅིག་བང་ཡག་པོ་ཅིག་སྒྲིག་ཐུབ་ཡོད་པའི་གི་ཚོར་སྣང་དེ་འདྲ་ཅིག་གསུངས་གནང་འདུག་དེ་སྐོར་ལ་ཅིག་དཀའ་ལས་ཆེ་ཤོས་འདྲ་པོ་ཅིག་ཁྱེད་ཀྱིས་སྤུ་གུ་དེ་ཚོ་བཅུན་མ་ཐུབ་ཡའི་དཀའ་ངལ་དེ་རེད་དེ་ཡོད་རེད་པས་ལགས། སྤྱིར་བཏང་ད་དེ་བསམ་བློ་ཡག་ས་དང་སྡུག་ས་གཉིས་ནས་བཏང་དགོས་ཡ་གི་གནས་སྟངས་གཅིག་རེད་འདུག་ཡག་ས་ནས་གཅིག་བཏང་ཡོང་བ་ཡིན་ན། གཅིག་གི་ད་ག་རེ་བཤད་ནས་མ་བཤད་ནས་ང་རང་ཚོ་གི་གཅིག་གི་བོད་པའི་གི་མི་རིགས་གཅིག་རེད་བསྡད་ཡོད་རེད། སོང་ཙང་བོད་པའི་མི་རིགས་གཅིག་ལ་ཡ་ཨ་ནི་འཚར་ལོངས་བྱེད་ས་དེ་རྒྱ་ནག་གི་དར་ལྕོག་དམར་པོའི་འོག་ལ་ཡང་འཚར་ལོངས་བྱེད་བཞག་པའི་གི་གཞོན་སྐྱེས་ཤ་ཆེ་བྱེད་དུས་སྒང་ལ་ཡང་དེ་ཚོའི་ཐོག་ལ་ཡང་དེང་དུས་ཀྱི་ཡ་རབས་སྤྱོད་བཟང་དང་འཛམ་བུ་གླིང་གི་ཡར་ཐོན་གྱི་རྒྱལ་ཁབ་ཀྱི་འགྲོ་ལུགས་དེ་ཚོ་རིགས་དེ་རྒྱ་མི་གི་ད་སྲིད་ཇུས་རང་ཡིན་དུས་སྒང་ལ་ཡང་དེ་ག་ཚོད་སློབ་སྦྱོང་མེད་བསྡད་པའི་ཐོག་ལ་ཡང་ཨ་ནི་ནང་ཁུལ་འཁྲུག་འཛིང་བྱེད་ཡག་གི་དེ་འདྲའི་གི་གཤིས་ཀ་དེ་དཔེ་ཤུགས་ཆེན་པོ་རེད་འདུག་བ། སོང་ཙང་དེ་ཚོའི་རིགས་དེ་ད་རང་གཤིས་ལ་ཡོད་བསྡད་པའི་གི་གནས་སྟངས་ཤིག་རེད་མ་གཏོགས། རྒྱ་གར་ནང་སླེབས་ཤིག་ཟེར་ནས་དེ་ཚོ་གཤིས་ཀ་སྡུག་རུ་བཏང་བཞིན་པའི་གནས་སྟངས་དེ་ག་རེ་ཡོད་མ་རེད། ཐོག་མར་སློབ་གྲྭ་ཚུགས་པའི་སྒང་ལ་ཡང་དངོས་གནས་དྲང་གནས་ཅིག་ར་སྐོར་མང་པོ་ཅིག་གི་རྩ་བའི་ནང་བླུགས་བཞག་པའི་གནས་སྟངས་བཟོ་འདྲ་ཞིག་མ་གཏོགས་ཅིག་གི་སློབ་གྲྭའི་གི་རྣམ་པ་བཟོ་འདྲ་ཅིག་ཧ་ལམ་རྩ་བ་རང་ནས་མི་འདུག་ང་སླེབས་པའི་སྒང་ལ་ཡང་སློབ་གྲྭ་དེ་ཚུགས་ཚར་ཙམ་ཅིག་རེད་འདུག་སོང་ཙང་ད་འགན་འཛིན་གཏན་འཇགས་ཅིག་དེའི་ཐོག་ལ་ཡང་མ་རག་པའི་གི་བར་ལ་ཡང་ད་ལྟ་བསྟན་འཛིན་ཕུན་ཚོགས་ལགས་ཨ་ཏི་ཤ་ཟེར་ད་སྤྱི་ཡོངས་ཀྱི་མིང་འདི་དེ་ཁོ་རང་དེ་ཕ་གིའི་འཕྲལ་སེལ་ཅིག་རིང་ལ་ཡང་སྔ་དྲོ་དེ་འདྲ་ཅིག་བཞུགས་ཤག་དེ་གི་བར་དུ་དེ་འདྲ་ཅིག་ལ་ཡང་མ་སུ་ཕ་གིའི་སློབ་གྲྭའི་གི་འཛིན་སྐྱོང་དེ་གི་འགྲོ་སོང་དེ་བརྒྱ་ཆ་50ཐམ་པ་དེ་སྐབས་དེ་སྒང་ལ་མ་སུ་རི་བོད་ཁྱིམ་གྱིས་གནང་གི་འདུག་བརྒྱ་ཆ་25དེ་ཤེས་རིག་ནས་བྱས། བརྒྱ་ཆ་25དེ་བཀའ་ཤག་ནས་བྱས་བྱས་ནས་གང་ལྟར་སློབ་གྲྭའི་གི་འཛིན་སྐྱོང་གི་འགྲོ་སོང་ཡོངས་རྫོགས་པ་ཚོགས་པ་གསུམ་གྱིས་ སྒྲིག་འཛུགས་གསུམ་གྱི་གང་ལྟར་མཐུན་འགྱུར་གནང་ཞིག་བྱས་ནས་འཛིན་སྐྱོང་གནང་སྟེ་གནས་སྟངས་འདི་འདྲ་ཆགས་བཞག་དེ་འདྲ་ཡིན་པའི་རྒྱུ་མཚན་ཐོག་ནས་ཡ་བོད་ཁྱིམ་ནས་ཡ་སྐབས་དེའི་སྒང་ལ་ཡ་ཕ་ཚབ་ཅིག་དེ་ད་ནང་ཁུལ་ལ་ཡ་ཁང་པའི་ནང་ཁུལ་ལ་ཡ་ཁྲ་ལ་ཕྲན་བུ། དངོས་གནས་ཀྱི་ད་ལྟ་སློབ་ཕྲུག་དེ་སྐབས་དེའི་གི་སློབ་ཕྲུག་སྡེ་ཚན་དེ་ཐོག་མ་དེ་ཨ་ནི་སྦིར་གྱི་བལ་ལས་ཚོགས་པའི་གི་བཟོ་གྲྭ་ཅིག་ཡིན་དུས་སྒང་ལ་ཡ། བཟོ་གྲྭ་དེའི་ནང་ལ་ཡ་ད་མི་སྡེ་ཚན་གྱི་ཁང་པ་བཟོ་བཟོ་ད་ལྟ་ཁྲ་ལ་ཕྲན་བུ་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི་བོད་ཁྱིམ་གྱི་ཨ་ཕའི་ཐོག་ལ་ཡ་ཁྲ་ལ་ཕྲན་བུ་ཉམས་མྱོང་ཡོད་དེ་ནས་དེ་འདྲའི་ཕ་ཚབ་ཅིག་ཕ་གི་བཏང་གནང་འདུག་ག་ལགས་སོ་ལགས་སོ། དེ་བཏང་པའི་སྒང་ལ་ཡ་ད་དེ་ཚོ་གི་ཐོག་ནས་ཡ་གནས་ཚུལ་སྔ་ཕྱི་ད་ཅིག་གི་སྒྲུང་ད་མ་སོང་ད་རིང་པོ་ཞེ་དྲག་རེད། ལགས་སོ། ད་ལྟ་ཅིག་སྐུ་ངོ་ཁྱེད་ཀྱིས་ཕར་ཤེས་ཏེ་ཅིག་བྱས་པ་ཡིན་ན་སྐབས་དེ་དུས་ཏན་ཏན་རེད། སྐུ་ངལ་ཞེ་པོ་ཅིག་གི་ཐོག་ནས་སློབ་གྲྭ་དེ་གསར་འཛུགས་བྱེད་དགོས། སློབ་མ་དེ་ཚོ་བཅུག་དགོས་ཁྱེད་ཀྱི་རྙོག་དྲ་མང་པོ་བྱུང་རེད་དེ། ད་ལྟ་ཅིག་ལྟ་ཡོང་དུས་སློབ་གྲྭ་འདི་ནས་ཐོན་པའི་གི་སློབ་མ་དེ་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ཆེས་མཐོའི་གི་ད་ལྟ་དེ་འདྲའི་གི་སྲི་ཞུ་བྱེད་མཁན་དང་ཨ་ནི་རྒྱལ་སྤྱི་དང་ག་ས་ག་ལ་ཡང་ཅིག་མི་ཕན་ཐོགས་པ་མང་པོ་བྱུང་འདུག་དགོངས་ཀྱི་འདུག་གས། ད་དེ་ཅིག་གཟིགས་པ་ཡིན་ན་ཁོ་ས་རི་ཐང་སེ་རང་རེད་དེ་ཡོད་རེད། ས་ག་བ་ཕྱིན་པ་ཡིན་ནའི་ང་ཕྱི་རྒྱལ་ཡུལ་གྲུ་དང་ས་ག་བ་ཕྱིན་པ་ཡིན་ནའི་འདི་སློབ་ཕྲུག་ཟུར་པ་ང་ཐུག་ཡོང་གི་ཡོད་རེད། ཐུག་ཡོང་དུས་སྒང་ལ་ཡང་ཁོ་རང་ཚོ་དངོས་གནས་དྲང་གནས་ང་ལ་ཡང་ཧ་ལས་པའི་གི་དགའ་ཚོར་ཆེན་པོའི་ཐོག་ནས་ཡང་ཅིག་སྣེ་ལེན་ཞུ་ཡ་འདྲ་དེ་ཚོ་རིགས་དེ་ས་ག་བ་ཕྱིན་ནས་ཁོ་གཅིག་གྱུར་ཞིག་རེད་དེ་ཡོད་རེད་མ་གཏོགས་ཅིག་གི་ཡང་ཅིག་གི་ཁ་ཤས་ཀྱིས་སྣེ་ལེན་གཟབ་རྒྱས་ཞུ་ཡ་སོགས་དང་འདྲ་དང་ཁ་ཤས་ཐོག་ནས་ཡང་ཅིག་རྣམ་འགྱུར་སྟོན་ཡ་འདྲ་དེ་འདྲ་དེ་སྔ་ཕན་ལ་ཡང་ད་ག་འདྲ་ང་འདིར་སློབ་གྲྭ་89ནས་མཚམས་བཞག་པ་རེད། ད་ལྟ་དུས་ད་ལྟ་བར་དུ་ཡང་ཧ་ལམ་དེ་འདྲའི་གི་ས་མང་པོའི་ནང་ལ་སྐོར་ར་རྒྱབ་ཡིན་དུས་ས་ག་བ་ཕྱིན་པ་ཡིན་ནའི་འདི་སློབ་གྲྭའི་གི་སློབ་ཟུར་ཡིན་ཟེར་དུས་སྒང་ལ་ཡང་ཁོ་རང་ཚོ་ཚུར་ཡོང་ངོ་ཤེས་བཏང་བྱས་བྱས་ནས་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ཅིག་མ་གཏོགས་ཁྱོད་ཀྱི་ལས་ཀ་དེ་བྱེད་སྟངས་འགྲིག་མ་སོང་ཟེར་མཁན་དེ་སྔ་ཕན་ལ་ཧ་ལམ་བྱུང་མ་སོང་། ལགས་སོ། ཅིག་དེབ་དེ་སྦིར་སློབ་གྲྭ་ཟུར་པ་དེ་ཚོ་གིས་ཀློག་པ་ཡིན་ན་སྙན་པོ་ཞེ་པོ་ཅིག་ཡོད་ས་རེད། འདི་ནང་ལོགས་ལ་དཔེར་ན་ཁྱེད་ཀྱིས་རྒྱ་གར་གྲོང་གསེབ་ནས་ཨ་ནི་སློབ་མ་དེ་འདྲའི་གི་སི་པན་བསྐུར་ནས་ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་ཨ་ཅག་དེ་འདྲའི་གི་རྗེས་འདེད་བཏང་ནས་ཡོང་ས། ཨ་ནི་ཁྱེད་ཀྱིས་ཡང་དེ་འདྲའི་གི་གནས་ཚུལ་ཆུང་ཙག་དེ་འདྲའི་རིགས་ལ་སོགས་པ་ཅིག་ག་འདྲ་ཟེར་ནས་ཐག་གཅོད་བྱས་ཡོད་པའི་དེ་འདྲའི་སོགས་བཀོད་འདུག་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲ་ཅིག་གསུངས་གནང་འདུག་ད་ལྟ་ཅིག་དུས་ཚོད་དཀའ་ངལ་ཆེ་བའི་གི་སྐབས་ནུས་པ་འདོན་ཐུབ་མཁན་དེ་ད་རླབས་ཆེན་དང་གཟི་བརྗིད་རེད་ཟེར་ནས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་ལ་ད་ལྟ་ཅིག་དེ་འདྲའི་གི་དཀའ་ངལ་སྐབས་སུ་ད་ཅིག་ཕ་གི་སྦིར་སློབ་གྲྭ་ལ་ཆིབས་བསྒྱུར་གནང་འདུག་སྐབས་དེ་དུས་ཀྱི་དེ་འདྲའི་གི་ཐུགས་མཉེས་པོ་དེ་འདྲའི་གནང་འདུག་ཨ་ནི་ད་ལྟ་ཅིག་དཀའ་ངལ་ཡོད་ས་མང་པོ་ཅིག་ལ་ཁྱེད་ཆེད་དུ་བཏང་ནས་ད་མི་སུ་རི་བོད་ཕྲུག་གི་ཆེད་ད་ཚ་འདི་མི་སུ་རི་གི་བོད་ཕྲུག་ཁྱིམ་སྡེ་རེད་འདུག་ཨ་ལ། འོ་དེ་ཚོ་ལ་སོགས་པ་ལ་དཀའ་ངལ་ཡོད་ས་གི་གནས་ཚུལ་མང་པོ་ཅིག་ལ་ཁྱེད་ཆེད་དུ་བཏང་བྱས་ནས་ཁྱེད་ཀྱི་དཀའ་ངལ་དེ་ཚོ་སེལ་ཐུབ་ཡས་ཀྱི་དེ་འདྲའི་གི་ཚོར་སྣང་ཡོང་ཡས་ཀྱི་དེ་འདྲའི་འདྲ་པོ་ཅིག་རེད་ཤག་ཁྱེད་ཀྱིས་དེ་འདྲའི་རང་ངོས་འཛིན་ཅིག་གནང་གི་ཡོད་པས། ཅིག་དཀའ་ངལ་སེལ་མི་ཐུབ་ས་དཀའ་ངལ་ཡོད་ས་དེ་ལ་ཁྱེད་ཆེད་དུ་ཕྱིན་བྱས་ནས་ཁྱེད་ཀྱིས་འདི་ཅིག་སེལ་ཐུབ་ཡས་ཀྱི་དེ་འདྲའི་ནུས་པ་འདྲ་པོ་ཅིག་ཡོད་པ་ཅིག་ད་དེ་ངས་ད་ལྟ་ལོ་ངོ་40ཞེ་གྲངས་རིང་ལ་ཡ་དཀའ་ལས་བརྒྱབ་བཞག་པ་དེའི་ཐོག་ལ་ཡ་ངའི་སྤོབས་པ་ཆེ་ཤོས་ཤིག་ག་རེ་ཡོད་རེད་ཟེར་ན། གཙོ་བོ་སྐྱབས་མགོན་རིན་པོ་ཆེ། ཡང་སྒོས་ང་རང་ཚོ་བོད་གཞུང་བཀའ་ཤག་ངའི་བཀའ་བརྩི་ས་འདི་གཉིས་མ་གཏོགས་ཡོད་མ་རེད། དེ་གཉིས་ཀྱིས་ད་ག་པར་སོང་ཞེས་བྱས་ནས་མཛུབ་གུ་བཙུགས་ཡོང་པ་ཡིན་ན། ཅིག་མཛུབ་མོ་གང་ཐོན་ལ་ཡང་ལགས་སོ་ཞེས་བྱས་ནས་མ་གཏོགས་ཅིག་གིས་ང་འདི་རྩྭ་བཟང་སར་འགྲོ་ཡོད། ཆུ་འཇམ་སར་གོ་ཡོད་ཟེར་དེ་འདྲའི་ངའི་མི་ཚེ་ཁོ་རའི་ནང་ལ་དེ་སྔ་དེ་འདྲའི་བདེ་སྡུག་རྩ་བ་རང་ནས་ཞུ་མ་མྱོང་། སོང་ཙང་དེ་འདྲའི་ཅིག་ད་ག་འདྲ་གཞུང་གི་ང་ལ་ཡ་ས་གནས་དེ་འདྲའི་ཅིག་ལ་ཕྱིན་ནས་མི་དེ་གི་ལས་ཀ་དེ་བྱེད་ཐུབ་ས་རེད་བསམ་ཡ་གི་ང་ལ་དེ་ག་ཅིག་ཡིད་ཆེས་དང་ཐུགས་རེ་གནང་བྱས་བཞིན་བཏང་པ་དེ་ངས་གི་སུ་གཅིག་གིས་བྱེད་མ་ཐུབ་ཡ་ཅིག་ང་རའི་དཀའ་ལས་རྒྱབ་ཅིང་བྱས་བཞག་པ་དེ་དུས་རྟག་ཏུ་ངའི་པ་ཕའི་ནང་ལ་ཡ་ལོ་ངོ་40ཞེ་གྲངས་ལས་པའི་རིང་ལ་ཡ་གཞུང་གི་གང་བཏང་ས་དེ་སྐྱབས་མགོན་རིན་པོ་ཆེའི་བཀའ་ཡི་ནང་ལ་ཡ་བཏང་འགྲོ་བཞག་སྡོད་ཕལ་བ་ཟེར་ཡ་དེ་ག་བ་བཏང་ནས་གོ་ཆོད་པ་ཞིག་དང་བཞག་སར་བསྡད་ཐུབ་མཁན་གྱི་མི་ཞིག་ཡིན་པ་ཞིག་ངོས་འཛིན་གནང་ཡོད་རེད་དེ། 100%ཐམ་པ་ད་ག་རང་དེ་ངས་དུས་རྟག་ཏུ་སྤོབས་པ་དེ། ལགས་སོ་ལགས་སོ། དུས་རྟག་ཏུ་ང་རའི་ནང་ལ་ཡོད་ཞུ་བ་ཡིན། ད་ལྟ་དཔེར་ན་ལོ་ངོ་70དེ་གི་ཚེ་ལ་སྦིར་ས་གནས་གཞིས་ཆགས་དེ་ཚང་ལ་ དཔེར་ན་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་ཡ་གི་དེ་འདྲའི་ལུགས་སྲོལ་མེད་པ་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། ཨ་ནི་ཁྱེད་ད་ལྟ་ཕ་གི་ལ་86ལོ་ལ་ཕེབས། ཨ་ནི་སློབ་གྲྭ་དང་དེ་ཚོ་སློབ་མ་དེ་ཚོ་མཉམ་དུ་དང་ཨ་ནི་ད་ལྟ་ཅིག་གཞིས་ཆགས་ཀྱི་འབྲེལ་ཡོད་དེ་ཚོ་ལ་གོ་བསྡུར་བྱས་བྱས་ནས་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ནས་བཟུང་བྱས་ནས་ད་ད་ལྟ་སྦིར་སློབ་གྲྭ་རེད། སྦིར་གཞིས་ཆགས་ནས་བཟུང་བྱས་ནས་པ་ལང་བུ་བར་དུ་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་དགོས་ཡ་ཟེར་ཡ་དེ་དེ་སྔོན་ལ་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཡ་མེད་པ་དེ་དངོས་གནས་རེད་པས་དེ་འདྲས། ད་འདི་སྐབས་དེའི་བར་གྱི་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་འདྲ་མ་འདྲ་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་འོག་ནས་ཡ་ཨ་ནི་ད་ཁོ་རྒྱང་འཕེན་ཡོད་དུས་སྒང་ལ་ཡ་སྒྲིག་འཛུགས་གཞུང་གིས་གཟིགས་རྟོག་གནང་མ་ཐུབ་པའི་སྒྲིག་འཛུགས་ཅིག་གིས་གཞུང་ལ་དེ་ག་བརྩི་བཀུར་བྱེད་ཐུབ་ཀྱི་མ་རེད་བ། ཡིད་ཆེས་བྱེད་ཐུབ་ཀྱི་མ་རེད་བ། དེ་འདྲའི་གི་རྐྱེན་པས་ད་དེ་འདྲའི་གི་ལས་འགུལ་དེ་ཚོའི་རིགས་དེ་ཕལ་ཆེར་ཅིག་ཆ་ཚང་བ་འདྲ་ཞིག་ཚད་དང་ལྡན་པ་ཅིག་གཞུང་གིས་ཅིག་གནང་དགོས་རེད་ཟེར་ཡག་གི་དེ་འདྲའི་མ་གསལ་བསྒྲགས་དང་ལམ་སྟོན་གནང་བཞག་པ་དེ་འདྲའི་བཀའ་ཡོད་ས་མ་རེད། དྲང་པོ་ཞུས་པ་ཡིན་ན། ས་གནས་ནས་ཅིག་མི་སེར་གང་ན་མ་དག་པ་རྒྱག་མཁན་མེད་དུས་ཨ་ནི་ས་གནས་ནས་མ་སྐུལ་དང་བླངས་བྱས་ནས་བྱས་བཞག་པ་འདྲ་དེ་འདྲ་ཧ་ལམ་མི་སེར་གང་བྱུང་མི་འདུག་ད་དེ་གསལ་པོ་རེད། ལགས་སོ་ལགས་སོ། ང་86ལོ་ལ་ཡ་སྤྱི་ཟླ་10པའི་ནང་ལ་ཡ་བིལ་འབྱོར་བ་རེད། 87ཟླ་བ་གཉིས་གསུམ་ཅིག་རྫོགས་པའི་རྗེས་ལ་ཡ་གསུམ་བཅུ་དུས་དྲན་དེ་ད་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། དེ་ཞུ་དགོས་དུས་སྒང་ད་དེ་ང་རང་གི་ལས་འགན་གང་ཡིན་བསྡད་པ་ཞིག་ལ་ཡ་ངོས་འཛིན་ཞུས་བྱས་ནས་དེ་ཞུ་དགོས་ཀྱི་འདུག་དྲན་ཡོང་དུས་ད་ང་རང་གི་ཁྱབ་ཚད་དེ་ག་རེ་ཟེར་ན། འདི་གསར་འབྱོར་སློབ་གྲྭའི་གི་སྤུ་གུ་འདི་ངས་ཁྲིད་འགྲོ་ཡ་རེད་མ་གཏོགས། ཨ་ནི་གཞིས་ཆགས་ཁག་ང་ས་གནས་འགོ་འཛིན་མ་རེད། འདི་ཁ་བཏགས་བྱས་བྱས་ནས་འགྲོ་གྲོགས་ཡོད་མེད་ཅིག་བཤད་ཐུབ་ཡ་མི་འདུག་རེད་དེ་འདིའི་ནང་ལ་ཡང་འགན་འཁྱེར་སྤྱི་པའི་གི་ཕྱག་ལས་གནང་བསྡད་མཁན་ཚང་མ་ང་འཚར་ལོངས་བྱེད་ས་ནི་ང་མི་རིགས་གཞིས་ཆགས་ནས་རེད། ལགས་སོ་ལགས་སོ། སོང་ཙང་དེ་ད་གང་ལྟར་ས་གནས་འགོ་འཛིན་དང་ཅིག་བྱས་ནས་ད་བ་མི་ཅིག་འགན་འཁྱེར་མཁན་གྲ་རེ་གྲ་ཚེ། ཕལ་ཆེར་ང་རྒྱུས་མེད་མཁན་ག་ཡང་ཡོད་མ་རེད། ང་ཚོ་འབྲེལ་བ་མེད་པ་ག་ཡང་ཡོད་མ་རེད། དེ་འདྲའི་གི་ཐོག་ནས་ཡ་ཨ་ནི་སྦིར་སྡེ་དགེ་གི་སྐབས་དེའི་སྒང་ལ་ས་གནས་འགོ་འཛིན་གསལ་དོན་ཡོད་རེད། སྦིར་བལ་ལེན་ཚོགས་པའི་གི་ས་གནས་འགོ་འཛིན་དེ་སྐུ་ངོ་བློ་བཟང་དགྲ་འདུལ་ལགས་རེད། དེང་སང་ད་པོར་ཊི་ལེན་ཌི་བ་ཅིག་ལ་ཕེབས་འདུག་བ། ལགས་སོ་ལགས་སོ། ཨ་ནི་ཅོང་ཏེ་ར་གི་ས་གནས་འགོ་འཛིན་དེ་སྐུ་ངོ་ཆོས་འབྱོར་དཔལ་ལྡན་ལགས་རེད། སོང་ཙང་འདི་གཉིས་ཀ་གསུམ་པ་ང་རང་འབྲེལ་བ་ཡོད་དེ་ངེད་ཀྱི་མི་ཤ་ཅིག་ཅིག་ཡིན་དུས་སྒང་ལ་ཡ་ད་གསུམ་བཅུ་དུས་དྲན་རན་གྱི་འདུག་བ། ང་ཚོ་ཐུན་མོང་ཐོག་ནས་ཡ་ད་ང་སྦིར་སློབ་གྲྭ་དེའི་སྤུ་གུ་100ཟ་མ་ཟིན་ཅིག་ཁྲིད་བྱས་འགྲོ་གི་ཡིན། ལགས་སོ་ལགས་སོ། རྒན་པོ་ཞིག་ལ་ཡ། ལགས་སོ་ལགས་སོ། དེ་ཚོ་ལ་ཧིན་དི་འདྲ་སྐད་རྒྱག་ཡ་ད་ག་རེ་ངོ་རྒོལ་གྱི་སྐད་དེ་ག་རེ་ག་རེ་བསླབ་དགོས་འདུག་ཁོ་བསླབ་བྱས་ཅིག་ཁྲིད་ཀྱི་ཡིན། ད་ང་ཚོ་གཅིག་འགྲོ་གཅིག་མ་འགྲོ་བྱེད་བཞིན་འདུག་བསྡད་བསྡད་པ་ཡིན་ན་སྤྱི་ཚོགས་ནང་ལ་མཐོང་སྣང་ཡག་པོ་རེག་མི་འདུག་ལགས་སོ། སོང་ཙང་ཁོང་རྣམ་པ་ཚོ་དགོངས་ཚུལ་ག་རེ་ཡོད་ཟེར་དུས་དཔེ་མ་སྲིད་ཡག་པོ་འདུག་ཟེར་བྱས་ནས་ཚང་མས་ཀྱི་མོས་མཐུན་བྱེད་བྱས་ནས་ད་87གྱི་སྤྱི་ཟླ་3པའི་གི་གསུམ་བཅུ་དུས་དྲན་དེ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ནས་ཅིག་བྱས་ནས་ད་མ་གི་པ་ལང་པུ་ལ་ཕེབས་བྱས་ནས་བཀའ་སློབ་བྱས་ནས་དཀོན་མཆོག་གཟེངས་སུ་ཐོན་པ་ཅིག་གང་ལྟར་བྱས་ཡོད་རེད། ལགས་སོ། ཨོ་དུས་དེ་ནས་བཟུང་སྟེ་ད་ལྟ་བར་དུ་ཡང་ད་ཚང་མ་ཨ་མ་ཡིན་ཤག་ཤག་ནུས་པ་ནུས་ཤག་ཤག་མ་གཏོགས་ཅིག་གི་དེ་བྱེད་ཐེངས་གང་ཡང་ཡོད་མ་རེད། ལགས་སོ། དེ་འདྲ་ཞིག་གི་གནས་སྟངས་བྱུང་ཡོད་རེད། ལགས་སོ། ད་ད་ལྟ་ཁྱེད་ཀྱི་ལོ་རྒྱུས་འདི་དེབ་འདི་ཤོག་གྲངས་ས་300ལྷག་ཙམ་ཅིག་འདུག་དེ་ནང་ལོགས་ལ་མི་ལོ་40གི་ད་ཅིག་སྙིང་བསྡུས་ཀྱི་ཐོག་ནས་གནད་འགག་དེ་ཚོ་བཀོད་ཡོང་གི་ཡོད་རེད། དཔེར་ན་ཁྱེད་ཨ་རི་ལ་སློབ་སྦྱོང་དང་བསྐྱོད་འདུག་ཨ་ནི་དེ་ནས་ཚུར་ཕེབས་ནས་ཡང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ལ་བསྐོ་བཞག་དེ་འདྲ་ཅིག་བྱས་གནང་འདུག་ཨ་ནི་དེ་དང་ནང་བཞིན་ཅིག་ཁྱེད་ཀྱིས་ད་ལྟ་ཅིག་ཕྱི་ལོ་2000ལོ་ལ་རྒྱལ་བ་ཀརྨ་པ་བོད་ནས་ཚུར་ཕེབས་ཡོང་དུས་སྐབས་སུ་ཁྱེད་ད་ལྟ་ཅིག་གནད་ཡོད་མི་སྣ་དེ་འདྲ་ཅིག་ཡིན་པ་དང་སྐབས་དེ་དུས་ཁྱེད་ཀྱིས་གནས་ཚུལ་དེ་འདྲ་ཅིག་བྲིས་གནང་འདུག་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཀྱི་སྐབས་སུ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕ་བུ་རྒྱུན་རིང་མ་ཐུག་པ་ནང་བཞིན་ཐུགས་ཧ་ཅང་མཉེས་པོ་གནང་བ་མ་ཟད་ཕན་ཚུན་བཀའ་མོལ་རིང་པོ་གནང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེས་དེ་འདྲ་དེ་འདྲ་གནང་སོང་ཡ་གི་དེ་འདྲ་ལ་སོགས་པ་གི་ད་ཅིག་གནད་འགག་ཆེ་བའི་གི་གནས་ཚུལ་མང་པོ་ཅིག་འདུག་ཨ། དེ་ཚོ་ཚང་མ་ཁྱེད་ཀྱིས་སྐབས་དེ་དུས་ཉིན་ཐོ་ལ་བཀོད་མེད་པ་ཡིན་ན་ཞིབ་ཕྲ་པོ་གི་ཐོག་ནས་ག་འདྲ་ཟེར་ནས་ཁྱེད་ཀྱིས་ཡང་ཅིག་དྲན་གསོ་སླེབས་ཐུབ་པ་འདྲ་བོ་ཅིག་ཡིན་ན། ད་འདི་དེ་རེད། སྐབས་འདིའི་སྒང་ལ་ཡང་གནས་ཚུལ་དེ་ཚོའི་རིགས་དེ་ཅིག་ཕ་གི་ང་རང་ཚོ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་མཇལ་འཕྲད་གནང་བའི་གནད་དོན་དེ་སོ་སོ་དངོས་སུ་ཟུར་ལ་ཡང་ཡོད་བསྡད་པའི་གི་རྒྱུ་མཚན་དེ་འདྲའི་ཐོག་ནས་ཡང་བཀའ་མོལ་ག་རེ་གནང་ཡོང་པ་དེ་ཚོའི་རིགས་དེ་སེམས་ནང་ལ་ཧ་ལམ་རྩ་བ་རང་བརྗེད་མ་ཐུབ་ཡག་གི་དེ་འདྲའི་གི་དྲན་པ་བརྟན་པོ་ཅིག་ ཆགས་བསྡད་ཤག་ད་དེ་ལས་དང་སོ་སོའི་གི་ཅིག་ལས་དབང་གི་རྐྱེན་པས་ཡིན་སྲིད་ཀྱི་རེད་བ། ཞེས་བྱས་ད་འདི་ཚོའི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་ག་རེ་གནང་ཡོད། ཡར་བཀའ་ག་རེ་ཞུས་ཡོད་ཅིག་ཟེར་ཡ་དེ་ཚོའི་རིགས་དེ་གཅིག་དང་གཉིས་ངས་གི་གང་ལྟར་ཅིག་འདི་ག་གསལ་པོ་ངས་ཞུ་ཐུབ་ཡ་གང་མི་འདུག་སྟེ། གང་ལྟར་དོན་དག་རྡོག་རྡོག་དེ་དངོས་གནས་དྲང་གནས་ཅིག་ད་ངས་དེབ་ནང་བཀོད་པ་དེ་རེད། ཕ་མ་བུ་ཕྲུག་གཉིས་ལོ་ད་ཧ་ལས་པའི་ཡུན་རིང་པོ་ཐུག་འཕྲད་མ་བྱུང་ཞིག་བྱས་ན་ཨ་ནི་གློ་བུར་ཐོལ་རྒྱག་ཅིག་བྱས་འདུག་མཇལ་འཕྲད་གནང་བཞག་པའི་དེ་གའི་རྩེ་གཅིག་གི་དགའ་ཚོར་དང་ཅིག་བརྩེ་བ་ཡོད་བསྡད་པ་དེ་ཅིག་ད་ཕ་གིའི་སྐྱབས་མགོན་རིན་པོ་ཆེ་བཀའ་གནང་སྟངས་ཅིག་དེ་འདྲའི་གི་ཐོག་ནས་ཡང་ད་ང་ཚོ་དབྱིན་ཇིའི་སྐད་དང་མ་གསུངས་དུ་གོང་ད་དེ་body language ཁོ་རའི་ཐོག་ནས་ཡང་གང་ལ་གང་འཚམ་གསལ་པོ་ཅིག་ཤེས་དགོས་པ་རེད། ལགས་སོ། གཉིས་པ་དེ་ཨ་ནི་བཀའ་ག་རེ་གནང་ཡོད་མེད་དེ་ཚོ་རིགས་དེ་ང་ཚོའི་བློ་ལ་ཡང་ཧ་ལས་པའི་ངེས་པོ་ངས་དེ་དེ་ཡོད་ཞུ་བ་ཡིན། དཔེར་ན་ཅིག་སྐབས་དེ་དུས་ཡང་རྒྱ་གར་གསང་བ་ལས་ཁུངས་ཀྱིས་རྒྱལ་བ་ཀརྨ་པ་བཙན་བྱོལ་དུ་ཕེབས་ཡ་དེའི་སྐོར་ལ་དོགས་པ་ཞེས་དོགས་གཞི་བྱས་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་རྒྱ་གར་གྱི་རའུ་གསང་བ་ལས་ཁུངས་ཀྱི་ཕྱི་སྲིད་ལས་ཁུངས་བཅས་ཀྱི་མི་སྣ་གསུམ་ལྡི་ལི་ནས་ཕེབས་པ་དང་ཨ་ནི་གོང་ས་མཆོག་དང་མཇལ་འཕྲད་བཀའ་མོལ་ཞུས་སོང་། ཡང་སྐབས་དེ་ལ་ལྷན་དུ་བཅར་ཡོད། ཀརྨ་པ་བོད་ཙམ་མ་ཡིན་པར་འཛམ་གླིང་ནང་ཁྱད་དུ་འཕགས་པའི་གི་བླ་མ་ཞིག་རེད། མ་འོངས་པར་ཐུགས་དོགས་དགོས་པ་གང་ཡང་ཡོད་མ་རེད། འགན་ངོས་ཀྱིས་འཁུར་རྒྱུ་རེད་ཅེས་ཁོང་ཚོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་སོང་ཟེར་ནས་ཁྱེད་ཀྱིས་དེ་འདྲ་ཅིག་གསུངས་འདུག་ཨ། ཨ་ནི་འདི་ཚིག་དེ་ཚོ་དཔེ་གནད་འགག་ཆེན་པོ་ཅིག་རེད་བ། ད་ལོ་རྒྱུས་ཀྱི་ནང་ལོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གསང་བ་ལས་ཁུངས་ཀྱི་མི་སྣ་དེ་ཚོ་ལ་ག་རེ་གསུངས་ཡོད་མེད་ཀྱི་གནས་ཚུལ་དེ་འདྲ་རེད་ལགས་སོ་པ། རེད། ད་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དེ་ག་ཚོད་ཅིག་གི་ད་དཔེར་ན་ཕ་གི་རྒྱལ་བ་ཀརྨ་པའི་གི་གནད་དོན་དེ་ཚོའི་ཐོག་ལ་ཡ་ད་ཕྱི་ནང་གཉིས་ཀྱི་ཐོག་ནས་ཡ་ཅིག་གི་དེ་འགོག་རྐྱེན་དང་མ་སོང་ན་ཅིག་ང་རང་ཚོའི་ནང་ཁུལ་ལ་ཡ་ད་རྙོག་དྲ་རེད། ད་ནང་བཞིན་གྱི་འགོག་རྐྱེན་བཟོ་མཁན་ད་ཕྱི་ནང་གཉིས་ཀྱི་ཐོག་ནས་ཡ་ཡོང་བསྡད་ཀྱི་ཡོད་པའི་གི་སྐབས་འདི་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲའི་རྐྱེན་པས་རྒྱ་གར་གྱི་གསང་བའི་ལས་ཁུངས་རེད་ཅེས་དེ་ཚོ་ཐོག་ལ་ཆ་བཞག་པ་ཡིན་ན། གནས་ཚུལ་རིང་ཙམ་མཐོང་ཚེ་ང་རང་ཚོ་བོད་པ་ནང་ཁུལ་ནས་ཡང་གནས་ཚུལ་སྐྱེལ་བསྡད་མཁན་དེ་འདྲའི་གང་ལ་གང་འཚམ་ཡོད་པའི་གི་གནས་ཚུལ་ད་ང་ཚོས་རོབ་ཙམ་གཅིག་ཤེས་ཀྱི་ཡོད་རེད། ཅིག་ག་རེ་ད་ཡིན་མིན་ལ་མ་ལྟོས་པའི་གི་ཅིག་སྐབས་དེའི་སྒང་གི་ད་ལྟ་རྒྱ་གར་གཞུང་གི་སྐུ་ཚབ་གསུམ་ད། རྒྱལ་བ་ཀརྨ་པ་ཕེབས་པའི་དུས་ཚོད་དང་ཅིག་གི་དེ་འདྲའི་ཐག་ཉེ་པོ་དེ་འདྲ་མ་རེད། རྒྱལ་བ་ཀརྨ་པ་ཚུར་ཆིབས་བསྒྱུར་གནང་གྲུབ་པའི་གི་དུས་ཚོད་དུས་ཡུན་གང་ལ་གང་འཚམ་ཅིག་གི་རྗེས་ལ་ཡ་ཁོ་རང་གསུམ་ཡར་ཕེབས་ཡོང་བ་རེད། དེ་ང་ཡར་བཅར་དགོས་ཡ་དེ་ཕྱག་མཛོད་རྒན་པ་གཤགས་འགྲོ་མཁན་དང་ང་ཚོ་མཉམ་དུ་ཅིག་ང་ཅིག་མཉམ་དུ་ཡར་བྱུང་ན་ཞེས་བྱས་ནས་ལྷན་རྒྱས་ཡར་འདུག་བཅར་བའི་གནས་སྟངས་བྱུང་བ་རེད། དེ་བཅར་བའི་སྒང་ལ་ཡང་ད་ད་ལྟ་གོང་དུ་ཞུ་ཡ་རེད། ཅིག་ཕར་ཚུར་དྲི་བ་དྲིས་ལན་དང་ཡང་གསང་བའི་ལས་ཁུངས་ཁོ་རང་ཚོའི་གི་ཅིག་བསམ་བློའི་ནང་ལ་ཡང་ཅིག་བློ་དོགས་ཡོད་བསྡད་པ་དེ་ཚོའི་རིགས་དེ་ཆ་ཚང་ཡང་བཀའ་འདྲི་གནང་ཡ་འདྲ་དེ་འདྲའི་གནས་ཚུལ་མང་པོ་བྱུང་སོང་། ལགས་སོ་ལགས་སོ། སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་མར་གསལ་བཤད་གནང་ཡ་དེ་ཚོ་ཧ་ལས་པའི་ང་རྒྱ་གར་ནང་ལ་ད་ལོ་40་50་བསྡད་ཚར་བ་རེད། སོང་ཙང་ད་ཁྱེད་རང་ཚོས་ང་ལ་ཡང་ཡིད་ཆེས་བྱེད་ཀྱི་ཡོད་ན། ཨ་ནི་ངས་ཀྱི་ད་ཡིད་ཆེས་བྱེད་སའི་བླ་མ་ཞིག་དེ་ཕེབས་བསྡད་ཡོད་རེད། སོང་ཙང་དེ་ཚོ་ཐོག་ལ་ཡང་ཁྱེད་རང་ཚོ་དོགས་པ་དང་རྣམ་རྟོག་དེ་འདྲ་གང་ཡང་དགོས་ཀྱི་མ་རེད་ཟེར་དེ་འདྲའི་བཀའ་སློབ་ཞིབ་ཅིང་ཕྲ་བ་གནང་པའི་རྗེས་ལ་ཡང་གསང་བའི་ལས་ཁུངས་ཁོ་རང་ཚོ་གནད་ཡོད་ཅིག་ཨ་ནི་ཅིག་བལ་ཡུལ་ནས་རྒྱ་གར་ནང་ལ་ཡོང་དགོས་ཡ་ལ་ཡ་ཅིག་ཆུ་ཚོད་ཉི་མ་ག་དང་ག་ཚོད་འགོར་གི་ཡོད། ཨ་ནི་བོད་ནས་ནི་ཅིག་རྒྱ་གར་ནང་ལ་ཕེབས་ཡ་དེ་དེ་འདྲའི་སྟབས་བདེ་པོ་ཅིག་བལ་ཡུལ་ནས་ཚུར་ཕེབས་པ་ལས་ཧ་ལམ་སྟབས་བདེ་འདྲ་ཅིག་ཕེབས་ཡ་འདྲ་དེ་ཚོ་ཅིག་ག་རེ་ཡིན་དང་མདོག་མདོག་འདྲ་དེ་འདྲའི་ཅིག་ཕྱིན་ད་ག་འདྲ་དོགས་པ་ཡོད་བསྡད་པའི་རྣམ་རྟོག་ཐོག་ནས་དྲི་བ་འདྲ་དེ་འདྲའི་བཏང་གནང་སོང་སྟེ་སྐུ་མདུན་དེའི་ཐུགས་དགོངས་པ་གས་པ་དང་གས་པའི་རྣམ་འགྱུར་ཐོག་ནས་ཡང་ཨ་ནི་རྒྱ་གར་དེ་over cautious ཞེ་པོ་ཅིག་འདུག་བ། རྒྱ་གར་གཞུང་གི། ལགས་སོ་ལགས་སོ། Stupid རེད་གསུང་བ་དེ་ཚོ་ཚིག་དེ་ཚོ་ད་གཅིག་དང་གཉིས་ངས་འདི་ནང་ལ་ཡང་བཀོད་མེད་དེ། གང་ལྟར་ཏོག་ཙམ་སྐུ་མདུན་དགོངས་དེ་ག་ཚོད་ཅིག་ད་ཐུགས་འགན་བཞེས་བྱས་བྱས་ནས་ཅིག་བཀའ་གནང་གི་ཡོད། གནང་གི་གནང་གི་ལ་ཡང་ཁོ་རང་ཚོའི་ངོས་ནས་ད་རུང་ཅིག་དོགས་གཞི་ཡོད་དེ་རྣམ་པ་ཚོ་དེ་ཚུར་དྲི་བ་བཏང་ཡོང་དུས་དེ་འདྲའི་ཏོག་ཙམ་དགོངས་པ་གས་པའི་ ལགས་སོ་ལགས་སོ། ཐོག་ནས་ཡ་དེ་འདྲའི་བཀའ་གནང་དགོས་ཡ་དེ་འདྲའི་གནས་ཚུལ་བྱུང་སོང་། ལགས་སོ། ད་ལྟ་ཁྱེད་2016ལོ་ལ་ནང་སྲིད་ལས་ཁུངས་ཀྱི་བཀའ་བློན་བསྐོས་པའི་སྐབས་སུ་ད་ལྟ་ང་ཚོས་སྐར་མ་གཅིག་མ་ཞུ་མེད། ཨ་ནི་འདི་ལ་ཁྱེད་ཀྱིས་འདི་འདྲ་ཅིག་བྲིས་གནང་འདུག་ཨ་ནི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ངོ་ཡོད་གྲངས་43ཡོད་པ་རྣམས་ཀྱིས་གསང་བའི་གི་འོས་བསྡུ་བྱས་པ་ལ། ང་ལ་སྤྱི་འཐུས་38ཀྱིས་འོས་འཕངས་ནས་ཚད་མཐོ་ཤོས་ཀྱི་རྒྱབ་སྐྱོར་ཐོབ་འདུག་པ་ལ། མི་ཚེ་གང་པོ་ངོ་ལྐོག་རྒྱག་འདོད་མེད་པར་གཞུང་དང་མི་མང་གི་ཞབས་འདེགས་སྒྲུབ་པ་ལ་མི་མང་གི་སྐུ་ཚབ་རྣམ་པས་ཀྱང་དེ་ལུགས་ངོས་འཛིན་གསལ་པོ་ཐོབ་འདུག་སྙམ་པའི་སྤོབས་པ་ཡང་བྱུང་ཟེར་ཁྱེད་ཀྱིས་དེ་འདྲ་ཅིག་བྲིས་གནང་འདུག་ཨ་ནི་དེ་ནང་བཞིན་ཁྱེད་རང་སྒེར་དང་འབྲེལ་བའི་ཐོག་ནས་ཁྱེད་ཀྱིས་སོ་སོའི་ཕྲུ་གུ་ལ་ཨ་ནི་དུས་ཚོད་བཏང་ནས་ཤེས་ཡོན་གྱི་ཐོག་ལ་རོགས་པ་བྱས་མ་ཐུབ་པ་དེ་རང་ཉིད་ཀྱི་མི་ཚེའི་ནང་ལ་བློ་འགྱོད་ཆེ་ཤོས་དེ་བྱུང་སོང་ཟེར་ནས་ཁྱེད་ཀྱིས་དེ་འདྲ་ཅིག་བྲིས་གནང་འདུག་དེ་ཚོ་ཚང་མ་ཏག་ཏག་རེད་བསྡད་ཡོད་ར། ད་དུང་སྐར་མ་གཅིག་ནང་ལོགས་ལ་ཚར་བ་བྱེད་རོགས་ཞེས་དང་། ལོ་ད་དེ་དངོས་ཡོད་རང་རེད། ད་ངས་ཀྱི་སོ་སོའི་ལས་ཀ་ལས་པའི་རིང་ལ་ཡང་སྤྱི་པའི་གི་ལས་ཀ་དེ་ལ་གལ་ཆེ་བརྩིས། སོ་སོའི་ནང་གི་སྤུ་གུའི་ཤེས་ཡོན་ཐོག་ལ་ཡང་དོ་སྣང་བྱེད་མ་ཐུབ་པ་དེ་ངའི་མི་ཚེ་ནང་ལ་ཡང་ད་འགྱོད་པ་ཆེ་ཤོས་གཅིག་སྐྱེ་ཡ་དེ་དངོས་ཡོད་རང་རེད། ད་ག་ནང་བཞིན་གྱི་ད་སྐབས་16པའི་གི་སྐབས་15འི་གི་བཀའ་ཤག་ཡང་འོས་འདེམས་བྱེད་པའི་སྒང་ལ་ཡང་སྤྱི་འཐུས་ཕ་གིའི་གྲངས་འབོར་40ཞེ་གྲངས་གང་ཡོད་བསྡད་པ་དེའི་ནང་ནས་ཡང་ཨ་ནི་མང་མོས་ཀྱི་འོས་བླུགས་པའི་སྒང་ལ་ཡང་ཨ་ནི་རྒྱབ་སྐྱོར་ཧ་ལས་པའི་ཚད་མཐོ་པོ་ཐོབ་པའི་དེ་ཚོའི་རིགས་དེ་ངས་ཀྱི་ག་རེ་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། གྲོས་ཚོགས་ནང་ལ་ཞུས་མྱོང་། ད་རིང་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ངས་ད་ལྟ་བར་དུ་ཡང་ལས་ཀ་འདི་ག་དཀའ་ལས་རྒྱབ་ཅིག་བྱས་བཞག་པ་དེ་ལ་ཡང་ཁྱེད་རང་ཚོས་དངོས་གནས་དཀའ་ལས་དཀའ་ངལ་རྒྱག་མཁན་ཡིན་པ་ཞིག་ལ་ཡང་ངོས་འཛིན་གནང་ཞེས་བྱས་ནས་དེ་རིང་རྒྱབ་སྐྱོར་ཚད་མཐོ་པོ་གནང་བཞག་དེ་བཀའ་དྲིན་ཆེན་པོ་ཡིན་ཞེས་བྱས་ནས་དེ་ཞུ་རྒྱུ་བྱུང་སྟེ། དོན་དངོས་ཀྱི་ཐོག་ནས་ཡང་གནས་སྟངས་ད་ག་རང་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ཅིག་མང་པོ་ཅིག་གླེང་ཡ་འདུག་སྟེ། ད་ང་ཚོའི་དུས་ཚོད་རྐྱེན་པས་འདི་ན་བཞག་དགོས་ཁེལ་སོང་། ག་ཚོད་རེད། བཀའ་ཟུར་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ།